ང་ལ་ཐའེ་ཝན་མི་གཅིག་གིས། འཇམ་དབྱངས་རིན་ཆེན། འབུམ་རམས་པ་འཇམ་དབྱངས་རིན་ཆེན་ཟེར། ཁྱེད་རང་གིས་གང་བཤད་པ་དེ་ངས་ཚང་མ་ཧ་གོ་གི་ཡོད། ཡིན་ནའི་ངས་དཀའ་ལས་ཁག་ཤོས་དེ། ངས་ལབ་ཡ་དེ་དཀའ་ལས་ཁག་ཤོས་དེ་ཚོར་བ་སླེབས་མི་འདུག་ལག་ལེན་སྐྱེལ་ཁག་པོ་འདུག་ལག་ལེན་སྐྱེལ་ཁག་པོ་ཡོད་ཙང་དེ་ང་ཚོ་ཆ་ཚང་ལ་དཀའ་ངལ་ཐུན་མོང་བ་ཆགས་བསྡད་ཤག་འོ་དེ་ལབ་སོང་། ང་ལ་དྲི་བ་གཅིག་སླེབས་སོང་། འབུམ་རམས་པ་འཇམ་དབྱངས་རིན་ཆེན་ཟེར། ཁྱེད་རང་གང་བཤད་པ་དེ་ང་ཚོ་ཚང་མ་གོ་གི་འདུག་ཡིན་ཙང་ང་ཚོ་ལ་དཀའ་ངལ་ཆེ་ཤོས་དེ་ལག་ལེན་སྒང་ལ་སྐྱེལ་ཡ་དེ་དཀའ་ལས་ཁག་ཤོས་རེད་ཤག་ཚོར་བ་སླེབས་མི་འདུག་ཁོ་ང་སྤུ་གུ་མེད་རེད་མ་གཏོགས། ངའི་སྤུ་གུ་ཡིན་ན་ཡག་ཅིག་ཅིག་ན་རྐུབ་སྒང་ལ་གཏོང་ཡག་ཅིག་ཞུ་ཡ་རང་རེད་པས། ང་ཚོ་ཆོས་བཤད་བྱེད་མཁན་དེ་ལས་འགན་དེ་བཤད་རེད་མ་གཏོགས། ཁྱོད་ཨུ་ཚུགས་བརྒྱབ་ནས་བྱེད་དགོས་ཡོད་ཟེར་ང་ཚོ་ལབ་ཐུབ་མ་རེད་པ། ད་རྒྱུག་པ་རེ་ཞིག་འཁྱེར་ནས་རེད་པ། ད་ཁྱོད་རང་ལ་དྲི་བ་ཡོད་པ་ཡིན་ན། ང་ཚོ་ཡར་མར་བགྲོ་གླེང་བྱེད་པ་ལ་བརྟེན་ནས་ཁྱེད་རང་དྲི་བ་དེ་དོགས་པ་མེད་པ་བཟོ་ཡ། དྲི་བ་དེ་ལ་ལན་སློག་ཡ་དེ་ང་ཚོའི་ལས་འགན་རེད། ཐ་ན་དེ་ལས་ལྷག་བྱས་ཡོད་མ་རེད། སངས་རྒྱས་དངོས་སུ་ཕེབས་པ་ཡིན་ནའི་དེ་དེ་འདྲ་རེད་ཟེར་བ་ད། ཅིག་ཨུ་ཚུགས་རྒྱབ་ཡ་ཡོད་མ་རེད། སངས་རྒྱས་དངོས་སུ་ཕེབས་པ་ཡིན་ནའི་ཁྱོད་ཡིན་གཅིག་མིན་གཅིག་ཉམས་ལེན་བྱེད་དགོས་རེད་ཟེར་ཨུ་ཚུགས་རྒྱབ་ཐུབ་མཁན་སུ་གང་མེད་པ་ད། ད་ཁྱོད་རང་ལག་ལེན་སྐྱེལ་ཁག་པོ་འདུག་ཟེར་ཁྱོད་རང་རང་གིས་སྐྱོན་རེད་མ་གཏོགས། འདི་ག་སྐྱོན་འདི་ང་ག་ལ་གཡོལ་ཡ་གང་ཡོད་མ་རེད་ད། ད་ཁྱེད་རང་དྲི་བ་ཡོད་ན་ང་ལ་བཏང་ཤོག་ཟེར་ལབ་ཡ་ཡོད་རེད་ད། ཇི་ལྟར་འཇམ་དབྱངས་རིན་ཆེན་ཁྱོད་རང་གང་བཤད་པ་དེ་ང་ཚོ་ཚང་མ་གོ་གི་འདུག་ང་ཚོ་དཀའ་ངལ་ཆེ་ཤོས་དེ་ལག་ལེན་སྐྱེལ་ཐུབ་མི་འདུག་སྐྱོན་འདི་ང་སྒང་ལ་གཡུག་བཞག་ན་ཆོག་ག་རེ་ཡོད་རེད་ད། དེ་ཇི་ལྟར་ངའི་སྤུ་གུ་ཡིན་ན་ཡར་ཟེར་ནས་རྐུབ་སྒང་ལ་གཞུ་དགོས་ཡ་རེད་ཟེར་ཡ་དེ་འདི་རེད་ད། བྱང་ཆུབ་སེམས་ཀྱི་ངོ་བོ་དེ་ཨ་ནི་ད་དགྲ་བོ་གཙོས་པའི་སོ་སོ་མ་དགའ་ས་འདི་གིས་གཙོས་པའི་སེམས་ཅན་ཐམས་ཅད། ངེད་ཀྱིས་ག་དུས་ནས་འདི་ཞུ་བསྡད་ཀྱི་ཡོད། ང་ཚོ་སེམས་ཅན་ཐམས་ཅད་སྨོན་ལམ་རྒྱག་ཡ་དེ་ཅི། སེམས་ཅན་ཐམས་ཅད་ཧ་ལམ་མ་སོ་རྡོག་རྡོག་ཡིན་པའི་བཟོ་འདྲ། སྤྲིན་པ་ལ་འདུག་འཁོར་བསྡད་མཁན་བཟོ་འདྲ་དེ་འདྲའི་རྩ་བ་ཉིད་ནས་བཤད་རྒྱུ་ཡོད་མ་རེད་ད། ཡིན་གཅིག་མིན་གཅིག་སོ་སོ་ཞེན་པ་ལོག་བསྡད་མཁན། སྣང་བ་མ་འགྲོ་མཁན་དེ་ཡིན་གཅིག་མིན་གཅིག་མདུན་གྲལ་འདི་ལ་བཞག་དགོས། གྲལ་དང་པོ་དེ། ཁོ་ལ་བརྩེ་བ་སླེབས་ཐུབ་ན་གཞན་པ་ལ་དཀའ་ངལ་ཅི་ཡང་ཡོད་མ། ང་ཚོ་ཚང་མ་དགའ་ས་དེ་འདི་རེད་ད། བྱེད་སྟངས་དགྲ་བོ་གཙོས་པའི་སེམས་ཅན་ཐམས་ཅད་གནས་སྐབས་དང་མཐར་ཐུག་གི་དོན་བྱེད་ཡ་ལ་ང་ང་རང་ཚགས་ཚུད་པོ་བཟོ་དགོས་ཀྱི་འདུག་ང་ང་རང་སྤུས་དག་པོ་བཟོ་དགོས་ཀྱི་འདུག་ད་སྤུས་དག་པོ་བཟོ་སྟངས་དེ་བླ་མེད་ཀྱི་བྱང་ཆུབ་གོ་འཕང་ཐོབ་ཡ་དེ་མ་གཏོགས་དེ་ལས་ལྷག་ཐབས་ཤེས་མི་འདུག་བྱས་ཙང་ང་བླ་ན་མེད་པའི་བྱང་ཆུབ་གོ་འཕང་ཐོབ་དགོས་ཀྱི་འདུག་ང་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་དགོས་ཀྱི་འདུག་བྱས་བྱས། འོ་འདི་ལ་བྱང་ཆུབ་སེམས་ཟེར། བླ་ན་མེད་པའི་བྱང་ཆུབ་དོན་དུ་གཉེར་བའི་སེམས། ད་བཅོས་མ་མ་ཡིན་པ་ཟེར་ཡ་དེ། རྐྱེན་དང་འཕྲད་ན་བསམ་བློ་བཏང་མི་དགོས་པ་རང་ངང་ཤུགས་ཤུགས་ཀྱིས་བསམ་བློ་དེ་སླེབས་བསྡད་མཁན། དེ་རྐྱེན་གཅིག་གཉིས་མ་ཡིན་པ་རྐྱེན་ག་དུས་འཕྲད་སོང་ན་རྟག་པར་རེ་ཞིག་ཨེ་འདྲ་སླེབས་བསྡད་མཁན། མཚམས་མཚམས་ཡོང་མཚམས་མཚམས་མ་ཡོང་བྱས་པ་ཡིན་ན་དེ་ལ་བཅོས་མའི་བྱང་ཆུབ་སེམས་ཟེར། བཅོས་མིན་བྱང་ཆུབ་སེམས་ཟེར་དེ་རྐྱེན་ག་དུས་འཕྲད་སོང་ན། ད་རྐྱེན་འཕྲད་ཟེར་ཞོར། དཔེར་ན་མི་གཅིག་གིས་ཁྱོད་རང་སྐྱག་པ་ཟོས་ཟེར་ལབ་པ་ཡིན་ན་ལམ་སང་རླུང་ལངས་འདུག་ད། ད་དེ་རྐྱེན་འཕྲད་ནས་ལམ་སང་རླུང་ལངས་གོ་རེད། ད་དེ་གཅིག་པ་རེད། ད་རྐྱེན་ག་རེ་འཕྲད་པ་ཡིན་ནའི་བྱང་ཆུབ་སེམས་སྐྱེ་གི་རྐྱེན་འཕྲད་པ་ཡིན་ན། ང་ཚོ་འདི་རེད། བཅོས་མ་མ་ཡིན་པའི་རླུང་ལངས་ཡས་དེ་ཡོད་རེད་ད། བཅོས་མ་མ་ཡིན་པའི་ཞེ་སྡང་དེ་ག་ས་རྐྱེན་དང་འཕྲད་སོང་ན་ག་དུས་ན་རླུང་ལངས་ཆོག་ཆོག་འདྲ་བོ་ཞིག་འདུག་ད། འོ་ད་འདི་ནང་བཞིན་རྐྱེན་དང་འཕྲད་སོང་ན། བརྒྱ་ཆ་100་ག་དུས་ཡིན་ན་ཡང་ཨ་ནི། ཁོང་ཚོའི་དོན་དག་ལ་ང་སོ་སོ་ཚགས་ཚུད་པོ་བཟོ་ཡ་དང་ང་བླ་མེད་བྱང་ཆུབ་གོ་འཕང་ཐོབ་དགོས་འདུག་ཟེར་ཞིང་། འོ་དེ་འདྲས་ཀྱི་བློ་དེ་ག་དུས་ན་སླེབས་བསྡད་མཁན་དེ་ལ་ཨ་ནི་དངོས་གནས་བྱང་ཆུབ་སེམས་དཔའ་ཟེར། ཐེག་ཆེན་གྱི་འཇུག་སྒོ་ཟེར། ད་དེ་བྱང་ཆུབ་སེམས་དཔའ་ཐེག་ཆེན་འཇུག་སྒོ་ཚོགས་ལམ་པ་ཟེར་དེ་འདི་ཟེར་གོ། འདི་སླེབས་ཡ་ལ་བཅོས་མིན་བྱང་ཆུབ་སེམས་དགོས་ཟེར། བཅོས་མིན་བྱང་ཆུབ་སེམས་ཟེར་དེ། མཚམས་མཚམས་རྐྱེན་དང་འཕྲད་ན་རང་ངང་ངང་ཤུགས་ཤུགས་སླེབས་བསྡད་མཁན། མཚམས་མཚམས་རྐྱེན་དང་འཕྲད་ན་མ་སླེབས་མཁན། བསམ་བློ་བཏང་ན་ཡང་ནི་སླེབས་བསྡད་མཁན། ཚོར་བ་དེ་སླེབས་བསྡད་མཁན། བསམ་བློ་མ་བཏང་ན་ཚོར་བ་མ་སླེབས་མཁན། འོ་དེ་འདྲ་གི་བཅོས་མིན་གྱི་སྐབས་དེ། ད་དེའི་སྔོན་ལ་རྒྱལ་བ་རིན་པོ་ཆེས་སྔོན་མ་འདི་གསུང་གི་འདུག་ད་རང་སང་ཞེ་དྲག་གསུང་གི་མི་འདུག་ཡང་། ཉམས་འོག་ཏུ་ཚུད་པ་ཟེར། བྱང་ཆུབ་སེམས་ལ་ཉམས་འོག་ཏུ་ཚུད་པ་ཟེར་གྱི་གོ། ཉམས་འོག་ཏུ་ཚུད་པ་ཟེར་དེ། བྱང་ཆུབ་སེམས་སྒོམ་སྒོམ་སྒོམ་བྱས་ན་ཨ་ནི་བར་དུ་གཅིག་ལ་ཡང་ཐག་ཉེ་རུ་ཉེ་རུ་ཕྱིན། སེམས་ཐག་ཉེ་རུ་ཉེ་རུ་ཕྱིན། མི་ཚེ་དེ་ལ་བཅོས་མིན་གྱི་བྱང་ཆུབ་སེམས་བཅོས་མ་མ་ཡིན་པའི་རང་བཞིན་ལྷན་སྐྱེས་ཀྱི་བྱང་ཆུབ་སེམས་དེ་སྐྱེ་ཡ་གི་གདེང་ཚོད་སླེབས་པ་དེ་ལ་ཉམས་འོག་ཏུ་ཚུད་པ་ཟེར། གདེང་ཚོད་སླེབས་ཡ་དེར། ངའི་མི་ཚེ་དེའི་ནང་ལོགས་ལ་ཡང་བཅོས་མ་མ་ཡིན་པའི་བྱང་ཆུབ་སེམས་དེ་སྐྱེ་ཐུབ་ས་རེད་ཨ་བསམ་བསམ་ཞིག་གདེང་ཚོད་སླེབས་ཡ་ཞིག་ཡོད་རེད་པ། དེ་ལ་བྱང་ཆུབ་སེམས་ཉམས་འོག་ཏུ་ཚུད་པ་ཟེར། ད་བང་རིམ་བྱས་ནས་གསལ་པོ་ཆགས་སོང་ཨ་རྣམ་པ་ཚོ། བྱང་ཆུབ་སེམས་ཀྱི་ངོ་བོ་ག་རེ་ཡིན་མེད། ཁོའི་རྒྱུ་དང་རྐྱེན་ག་རེ་ཡིན་མེད་དེ། འོ་འདི་གཅིག་བྱས། ད་བྱང་ཆུབ་སེམས་ཀྱི་ངོ་བོ་དེ་ཤེས་ཚར་བའི་རྗེས་ལ། ད་ཁོ་ཚོའི་དོན་དག་ལ་ང་ག་རེ་ནས་ཅིག་བྱེད་དགོས་འདུག་ང་ཚགས་ཚུད་པོ་བཟོ་དགོས་འདུག་ཟེར་དུས། ཁོ། འདི་ཡོང་ཡ་ལ་ཡ་སྙིང་རྗེ་ཆེན་པོ་དགོས་ཀྱི་ཡོད་རེད། ལྷག་བསམ་དང་འབྲེལ་བའི་སྙིང་རྗེ་ཆེན་པོ་འགན་ཅིག་ལེན་དགོས་ཀྱི་ཡོད་རེད། ཁོ་ཚོ་སྡུག་བསྔལ་དང་བྲལ་ན་ཅི་མ་རུང་ཟེར་དེ་ཙམ་མ་ཡིན་པ། ཁོ་ཚོ་སྡུག་བསྔལ་དང་བྲལ་བར་གྱུར་ཅིག་བྲལ་བ་འདི་བདག་གིས་བྱའོ་ཟེར་དེ་འགན་ཅིག་དགོས་ཀྱི་ཡོད་རེད་ད། ཁོ་ཚོ་དཀའ་ངལ་ཅིག་འཕྲད་བསྡད་ཤག་ཁོ་ཚོ་ལ་ཅིག་འཁྲུལ་པའི་གི་དབང་གིས་འཁོར་བ་ལ་འཁོར་བསྡད་འདུག་སྙིང་རྗེ་ད་ངས་ཅིག་བྱེད་དགོས་ཀྱི་འདུག་ཟེར་ཅིག་ང་རང་གིས་རྦད་དེ་བསམ་བློ་འཁྱེར་བྱས། ད་ཁོ་ཚོ་ལ་སྡུག་བསྔལ་དང་བྲལ་ན་ཅི་མ་རུང་ཟེར་དེ་སོ་སོའི་འགན་འདྲ་བོ་ཞིག་འཁྱེར་བྱས་ནས་ སྙིང་རྗེ་ཆེན་པོ་ཅིག་སྐྱེ་དགོས་པ་རེད། སྙིང་རྗེ་ཆེན་པོ་སྐྱེ་ཡ་ལ་ཡ་རྒྱུ་གཉིས་ཡོད་རེད། གཅིག་དེ་འཁོར་བའི་སྡུག་བསྔལ་གང་ཡིན་པ་དེ་སོ་སོ་རང་གིས་དཔེ་དེ་ཤེས་དགོས་པ་རེད། ངོ་ཤེས་བྱེད་ཅིག་བྱས་ན་མ་གཏོགས་ཐབས་ཤེས་ཡོད་མ་རེད། ད་འཁོར་བའི་སྡུག་བསྔལ་ཤེས་ཡ་དེ། ད་རྣམ་པ་ཚོ་བསམ་བློ་ཡག་པོ་བཏང་ཡ་རང་རེད། ད་དེ། སྐྱེ་བ་སྔ་ཕྱི་ལ་ཡིད་ཆེས་བྱེད་དགོས་པ་རེད། ད་དེ་ང་འགྲེལ་བཤད་དམིགས་བསལ་གྱི་ཐོས་པ་མི་དགོས་བྱས། རྣམ་པ་ཚོ་ཆ་ཚང་ཡིད་ཆེས་ཡོད་པ་དེ་ད་དཔེ་ཡིན་ཤག་ཤག་བྱེད། སྐྱེ་བ་སྔ་ཕྱི་ཡོད་པ་ཡིན་ན། སྐྱེ་བ་སྔ་ཕྱི་འདི་སོ་སོའི་བསམ་བློ་ཡག་པོ་ཞིག་མ་བཏང་ན། རྫོགས་ཡ་མེད་པ་འདུག་ཕྱིར་སྐྱེ་བ་ལེན་བསྡད་པ་ཡིན་ན་དཀའ་ལས་ཁག་ཡ་རང་རེད་བ། ད་ངེད་ཀྱིས་ད་ལྟ་ཅིག་ངན་འགྲོ་ལ་ལྟུང་ཡ་མེད་པ་གཞི་བཟུང་བྱས་ཡ། ད་ག་དུས་སྐྱེ་བ་ལེན་པ་ནས་མིའི་སྐྱེ་བ་ལེན་ཡིན་གཞི་བཟུང་བྱས་པ་ཡིན་ན། ཐང་ཆད་རེད་རེད་མི་འདུག་ཐང་ཆད། དེ་ད་རྒན་འཁོགས་ཆགས་ཚར་བའི་རྗེས་ལ། ཨ་ནི་ད་སོ་སོའི་གི་དངུལ་ལྷག་མ་ཅིག་ཡོད་རེད་བ། འདི་སྤུ་གུ་གཉིས་ཡོད་ན་སྤུ་གུ་གཉིས་ལ་བགོ་བཤའ་ག་འདྲ་སེ་རྒྱག་དགོས་རེད། ཡང་གཅིག་ལ་ཐོས་པ་དེ་མང་སྤྲད་ན་འགྲིག་གི་མ་རེད་བ། བུ་དང་བུ་མོ་གཅིག་ཡོད་ན་བུ་དེ་ལ་མང་སེ་སྤྲད་དགོས་བྱེད་ཀྱི་རེད་བ། ཡང་ག་ཅི་ཡང་བུ་དེ་ལ་ཆོག་ཤེས་མང་ཞིག་ཡོང་གི་འདུག་བ། བུ་དང་བུ་མོ་ཁོ་རང་རྩེད་རང་བརྒྱབ་ནས་སོ་སོ་ཤི་འགྲོ་ཡོད་རེད། ད་དེ་སོ་སོ་རྒྱུ་ནོར་དོན་དག་ལ་རྩེད་བརྒྱབ་བསྡད་དགོས་རེད། ད་དེ་འདྲ་ཅིག་སྒང་ལ་སྡུག་པོའི་སྒང་ལ་འདུག་ཤི་དགོས་རེད། ད་ཤི་ཚར་བྱས་ད་ངས་ངན་འགྲོ་སྐྱེ་ཡ་མེད་པ་བྱས་དབང་དུ་བཏང་ན་རེད། ད་ཡག་ས་ནས་བསམ་བློ་བཏང་ན་རེད། ད་ག་དུས་ནས་མིའི་སྐྱེ་བ་ལེན་གྱི་དབང་དུ་བཏང་ན། ད་དུ་འཐོམ་འཐོམ་བྱས་ད་ནི་ལས་ཀྱི་དབང་གིས་ད་ལྟ་ཡང་ཨ་མའི་གི་ཁོག་པ་ཅིག་ནང་སྐྱེས་ཚར་བ། ཨ་མའི་ཁོག་པ་སྐྱེས་ཚར་ད། ངས་ཆུང་ཆུང་དེ་ལ་བུ་གཟུགས་འདུག་བྱས་ཅིག་འདུག་ཟླ་བ་ཁ་ཤས་བསྡད་དགོས་འདུག་ཟླ་བ་10་ཡིན་ན་ཅིག་བསྡད་དགོས་མ་རེད་ད། འདི་མ་ཐོན་པ་དང་རླུང་དང་འཕྲད་ནས་པགས་པ་ན་ཡ་དང་འདི་འདྲ་བྱས་ན་ཡང་ངུ་ཡ་ཅིག་བྱས། དེ་ནས་ཨུ་ཚུགས་བརྒྱབ་ནས་ཡང་ཅིག་ཁོ་གོམ་པ་རྒྱབ་ཡ་དེ་ཅིག་སྦྱང་དགོས་ཡ་ཅིག་འདུག་ག་ལེ་ག་ལེ་འཚར་ལོངས་བྱེད་དུས་ཙམ་པ་ཡིན་གཅིག་མིན་གཅིག་པཱ་ལགས་ཨ་མ་ལགས་ཁ་ལ་ཉན་དགོས་འདུག་མ་ཉན་ན་བཀའ་བཀྱོན་རག་གི་འདུག་རོ་ད། ཨ་ནི། ཁ་ལ་ཉན་རོགས་བྱས་ན་ནི་ཨོ་ཟེར་རེད་དེ། བསམ་བློ་ནང་ལ་ཡ་ཅིག་ཁ་མ་ཉན་ཡ་གི་བསམ་བློ་ག་དུས་ན་སླེབས་བསྡད་ཀྱི་འདུག་ད་ཁྱེད་ཚ། ཨ་ནི། སློབ་སྦྱོང་བྱེད་པའི་སྐབས་དེ་ད་ཨོ་རིག་པ་ཡག་པོ་ཅིག་ཡོད་ན་ཨོ་ཟེར་ཡོད་རེད་ད། ཨ་ནི་རིག་པ་ཡག་པོ་མེད་པ་ཡིན་ན་ད་དཀོན་མཆོག་གསུམ་དེ་ཡང་བཀའ་བཀྱོན་མང་རག་གི་འདུག་ད་དེ། ད་རིག་པ་ཡག་པོ་ཡོད་མཁན་དེ་ཉུང་ཉུང་རེད་བ། ད་དྲང་པོ་བཤད་ན། ད་རིག་པ་ཡག་པོ་ཡོད་མེད་ན་ང་རྒྱལ་སླེབས་ཀྱི་འདུག་ཡང་ད་ག་རེ་བྱེད་བ་ད། ང་རྒྱལ་སླེབས་ཚར་བའི་རྗེས་ལ་ད་ངས་སྔོན་མ་འདི་འདྲ་ཅིག་གོ་མྱོང་ད། TCV བུ་མོ་ཅིག་ག་དུས་ན་ཨང་ཀི་དང་པོ་ལེན་བསྡད་མཁན་ཅིག་ཉི་མ་གཅིག་ཨང་ཀི་གཉིས་པ་ལེན་དུས་རང་ཤི་རྒྱབ་པ་རེད་ཟེར་ཅིག་གོ་བྱུང་། ད་དེ་དཔེ་སེམས་ལ་དཀའ་ངལ་ཐེབས་པ་རེད་བ། མ་རེད་ད་དེ། ད་ང་རྒྱལ་སླེབས་པ་ཡིན་ན་ག་དུས་ནས་ཨང་ཀི་དང་པོ་བཀོད་རྐྱང་རྐྱང་རེད་ཅིག་ང་རྒྱལ་ཁོ་རང་གི་སེམས་ལ་སྡུག་བསྔལ་ཅིག་ཕྲག་དོག་གི་སྡུག་བསྔལ་ཅིག་རེད་བ་ད། ད་ང་རྒྱལ་དེ་གི་ཡོད་པའི་སྒང་ལ་ད་ཨོ་ད་ལམ་འགྲོ་རྒྱུག་པ་བྱས་ཤག་ཞུ། ད་རང་བཞིན་མི་ཁོ་ལམ་འགྲོ་རྒྱུག་པ་བྱས་ཤག་ཞུ། ཁོ་ལེ་ཇི་འཛུལ་ཚར་བའི་རྗེས་ལ་ད་བུ་མོ་ཡིན་ན་བུ་འཚོལ་དགོས་ཡ། བུ་ཡིན་ན་བུ་མོ་འཚོལ་དགོས་ཡ། སོ་སོ་སྣང་བ་འགྲོ་ཡ་དེ་མ་རག་གྱོ། སྣང་བ་མ་འགྲོ་ཡ་དེ་རག་བསྡད་མཁན། ད་དཀའ་ངལ་ཁོ་རང་རྒྱང་བསྡད་མི་འདོད་དེ། ཨ་ནི་ད་དེ་བུ་དང་བུ་མོ་ད་ཅིག་གོ་སྣང་བ་འགྲོ་རྒྱུ་དེ་འཕྲད་པའི་དབང་དུ་བཏང་། ད་ཆང་ས་བརྒྱབ། སྤུ་གུ་མ་སྐྱེས་པའི་དཀའ་ངལ་རོ། ད་དང་པོ་དེ། སྤུ་གུ་སྐྱེས་ཚར་བའི་རྗེས་སྤུ་གུ་གསོ་མ་ཐུབ་པའི་དཀའ་ངལ་རོ། ད་དངུལ་ཡོད་ན་ཡོད་པའི་དཀའ་ངལ། དངུལ་མེད་ན་མེད་པའི་དཀའ་ངལ། དངུལ་མེད་ན་དཀའ་ངལ་ཞེ་པོ་ཅིག་ཡོད་རོ། ད་དངུལ་ཡོད་པ་ཡིན་ན་ཡང་དངུལ་དེ་བསགས་པ་ཡིན་ན། ཡང་དེ་དངུལ་དེ་ཀུན་སྤྱོད་ཁོས་ག་རེ་བྱེད་ཀྱི་ཡོད་ན་བསམ་དྲན། ད་དེང་སང་ཡང་ག་རེ་ཟེར། Money illusion ཅིག་ཟེར་གྱི་འདུག་ག་རེ། མི་མང་པོ་གཅིག་གིས་illusion དང་འཁྲུལ་སྣང་ཟེར་གྱི་ཡོད་རེད། ད་ལོ་10་སྔོན་ལ་ཡང་ངས་བེང་ནང་ལ་ཨ་སྒོར་འབུམ་གཅིག་བཞག་པ་ཡིན་ན། ག་དུས་ན་འབུམ་གཅིག་བསྡད་ཀྱི་རེད་བསམ་ནས་ང་ཚོ་འདི་ལ་འདི་འཁྲུལ་སྣང་ཅིག་ཡོང་གི་ཡོད་རེད། ཡིན་ན་ཨིན་ཕི་ལེ་ཤན་ད་ལྟ་དངོས་གནས་བཤད་ན་པེ་ཤག་དངོས་པོའི་གི་རིན་ཐང་ཡར་མར་ཁྱད་པར་ཞེ་པོ་ཅིག་འགྲོ་བསྡད་ཡོད་རེད། ད་དེ་འདྲས་ཀྱི་རྐྱེན་པས་ཁྱོད་ལོ་10་སྔོན་གྱི་ཨ་སྒོར་འབུམ་གཅིག་གི་རྩ་དེ་ལོ་10་རྗེས་ལ་དངོས་གནས་བཤད་ན་ཨ་སྒོར་ཕལ་ཆེར་ཁྲི་བདུན་མ་གཏོགས་ལྷག་མ་རེད་ལབ་ཀྱི་འདུག་ཁྱོད་དོན་དག་གཉིས་དངུལ་ཁང་བཞག་བྱས་རེད་ཞུ་དུས་ཨ་སྒོར་ཁྲི་གསུམ་དེ་གྱོང་རག་རེད་ཟེར་གྱི་ཡོད་རེད། དོན་དག་ཏག་ཏག་དེ་རེད། བྱས་ཙང་དངུལ་ཁང་བཞག་ནའི་དཀའ་ངལ། དངུལ་ཁང་མ་བཞག་ནའི་དཀའ་ངལ། དཀའ་ངལ་ཁོ་རང་རྒྱང་བསྡད་རེད་མི་འདོད་དེ། ཨ་ནི་སྤུ་གུ་ཡག་པོ་བྱེད་རོགས་བྱས་ན་ནི་ཨོ་ཙི་རེད། སྤུ་གུ་ཡག་པོ་མ་བྱས་ནའི་དཀའ་ངལ། ད་ཡག་པོ་བྱེད་རོགས་བྱས་པ་ཡིན་ན་ཁོ་ཡང་དེ་པ་རུ་དེ་མོ་ཊ་བརྡབ་སྐྱོན་བྱས་པ་དང་ཡང་ཁོ་སོ་སོའི་མ་ཤི་སྔོན་ལ་སྤུ་གུ་ཤི་བའི་དཀའ་ངལ་རོ། ད་དེ་དཀའ་ངལ་ཁོ་རང་རྒྱང་བསྡད་འདུག་ཨ་ནི་ཡང་ཐ་མ་ཐ་མ་དེ་དངུལ་ཏོག་ཙམ་ཡོད་ན་སྤུ་གུ་དེ་ཚོ་ཡང་ཅིག་སོ་སོའི་གི་ལྷག་མ་དེ་བགོ་བཤའ་བརྒྱབ་པའི་དཀའ་ངལ། ཨ་ནི་ཡང་དེ་བྱས་ཚར་བའི་རྗེས་ལ་ཡང་ལས་དང་ཉོན་མོངས་ཀྱི་ང་ག་ས་ཨ་མའི་གི་ཁོག་པ་ཅིག་ནང་སྐྱེ་བ་རེད། ཡང་ཁོག་པ་དེ་ལ་བུ་སུ་གཏོང་བྱས་ཟླ་བ་གཅིག་བསྡད་པ་རེད་ད། ད་དེ་འདྲས་ཀྱི་ཌ་ར་མ། དེ་འདྲས་ཀྱི་འཁྲབ་སྟོན་དེ་རྫོགས་ཡ་མེད་པ་བྱེད་དགོས་འདུག་བ། ད་དཀའ་ལས་ཁག་ཡ་རེད་མི་འདུག་དེ། ང་ནི་དཀའ་ལས་ཞེ་པོ་ཁག་ས་རེད་དེ། ཐང་ཆད་རེད་ཟེར་བ་ད། ད་འཁོར་བའི་སྡུག་བསྔལ་དེ་རེད་ད། ད་འཁོར་བའི་སྡུག་བསྔལ་ཤེས་པ་བྱེད་ཟེར་དེ་རེད་ད། ཨ་ནི་འཁོར་བའི་སྡུག་བསྔལ་ཤེས་དང་ཆབས་ཅིག་སྙིང་རྗེ་ཆེན་པོ་སྐྱེ་ཡ་ལ་འཁོར་བའི་སྡུག་བསྔལ་ཤེས་དགོས་རེད། ཆབས་ཅིག་དེ་སེམས་ཅན་ལ་བརྩེ་བ་སླེབས་དགོས་རེད། རང་ལས་ལྷག་ཅིག་གི་སེམས་ཅན་ལ་བརྩེ་བ་སླེབས་དགོས། ད་བརྩེ་བ་སླེབས་ཡ་དེ་ཁ་སང་ངས་དེ་རིང་15་ཞུ་ཡ་དེ་དེ་བྱེད། འདི་ཡང་ཁྱེད་ཚོས་ཕར་རང་འཇགས་ཅིག་གཟིགས་པ་ཡིན་ན། འོ་སེམས་ཅན་ལ་བརྩེ་བ་སླེབས་སྟངས་འདི་བྱེད། འདི་གཉིས་འཛོམས་ཀྱི་ཐོག་ནས་ཨ་ནི་སྙིང་རྗེ་ཆེན་པོ་སྐྱེ་ཡ། ཨ་ནི་དེ་འདྲ་བྱས་ནས་ཨ་ནི་སྙིང་རྗེ་ཆེན་པོ་འདི་མུ་མཐུད་ནས་སྒོམ་བྱས་ནས་ཨ་ནི་བཅོས་ག་རེ་ཟ་ཉམས་འོག་ཏུ་ཚུད་པ། ཨ་ནི་དེ་ནས་བཅོས་མིན་གྱི་བྱང་ཆུབ་སེམས། ཨ་ནི་བཅོས་མ་མ་ཡིན་པའི་བྱང་ཆུབ་སེམས། ཡིན་གཅིག་མིན་གཅིག་རྣམ་པ་ཚོ་བཅོས་མ་མ་ཡིན་པའི་བྱང་ཆུབ་སེམས་སྐྱེ་ཡ་དེ་སྐྱེ་ཐུབ་པ་བྱས་ཏེ་མི་ཚེ་གི་དམིགས་ཡུལ་ལ་བཞག་རོགས་བྱེད། ངས་རེ་སྐུལ་ཞུ་གི་ཡོད། དེ་ལས་ལྷག་ཚོགས་བསགས་སྒྲིབ་སྦྱོང་ཡོད་མ་རེད་ད། ཡིན་གཅིག་མིན་གཅིག་སོ་སོའི་མི་ཚེ་དམིགས་ཡུལ་ཅིག་ཡོད་རེད་པ་ད། ངའི་མི་ཚེ་འདི་ནང་ལ་བཅོས་མ་མ་ཡིན་པའི་བྱང་ཆུབ་སེམས་ཅིག་སྐྱེ་ཐུབ་ཡ་ཞིག་ཨེ་ཐུབ་ལྟ་ཡ་དེ་ ཡིན་གཅིག་མིན་གཅིག་ཁྱེད་རང་ཚོ་མི་ཚེ་འདིའི་དམིགས་ཡུལ་བཞག་རོགས་བྱེད་ཞུ་ཡ་ཡིན། ཨ་ནི་སྟོང་ཉིད་རྟོགས་པའི་ལྟ་བ་དེའི་སྐོར་དེ་ད་རོབ་ཅིག་ཞུ་བ་ཡིན་ན། ད་གང་ཟག་བདག་འཛིན་རོབ་ཅིག་ཞུ་བ་ཡིན་ན་འདི་རེད་པ། ད་ང་ཚོའི་བསམ་པ་ལ་ཡ་ལུས་དང་སེམས་དེ་ངེད་ཀྱིས་ཀོན་ཊོལ་བྱེད་ཀྱི་ཡོད། ཀོན་ཊོལ་བྱེད་དུས་ད་ངེད་ཀྱིས་དབང་བསྒྱུར་གྱི་ཡོད་བསམ་དྲན་གྱི་འདུག་ད་ངེད་ཀྱིས་དབང་བསྒྱུར་བྱེད་ཀྱི་ཡོད་བསམ་དྲན་གྱི་འདུག་དྲང་པོ་བཤད་ན་ངེད་ཀྱིས་དབང་བསྒྱུར་བྱེད་ཀྱི་ཡོད་མ་རེད་ད། ངེད་ཀྱི་ལུས་པོ་དེ་དབང་བསྒྱུར་སུས་བྱེད་ཀྱི་རེད་ཟེར་ན་བསམ་བློ་དབང་བསྒྱུར་བྱེད་ཀྱི་རེད། དེ་བདེན་པ་རེད། བསམ་བློ་དབང་བསྒྱུར་དེ་ང་ཚོས་བྱེད་ཐུབ་མ་རེད། ང་ཚོས་བསམ་བློ་དབང་བསྒྱུར་བྱེད་ཐུབ་འདུག་ངས་འདི་བསམ་གྱི་ཡོད། ངས་འདི་བསམ་གྱི་ཡོད། མཚམས་མཚམས་འདི་བསམ་གྱི་འདུག་འདི་བསམ་བློ་ལ་ཤུགས་རྐྱེན་ཐེབས་པ་རེད་མ་གཏོགས་དབང་བསྒྱུར་བྱས་པ་རྩ་བ་ཉིད་ནས་མ་རེད། གལ་སྲིད་སོ་སོའི་གི་བསམ་བློ་སོ་སོའི་གི་སེམས་འདི་དབང་བསྒྱུར་བྱེད་ཐུབ་ན། ང་ཚོ་བདེ་སྐྱིད་མ་འདོད་པའི་དུས་ཚོད་ག་དུས་ཡོད་རེད། རྟག་པར་སྡུག་བསྔལ་བྲལ་འདོད་དང་བདེ་སྐྱིད་ཡོང་ན་བསམ་བསམ་བློ་འདི་ཡོད་པ་རེད། གལ་སྲིད་སོ་སོའི་བསམ་བློ་འདི་དངོས་གནས་དབང་བསྒྱུར་ཆ་ཚང་ང་ཚོ་ལ་ཡོད་པ་ཡིན་ན་སེམས་ལ་སྡུག་བསྔལ་ག་རེ་བྱེད་ཡོང་གི་རེད། རེད་བ། ད་ང་ཚོ་དགོས་ཡ་འདི་བདེ་བ་རང་རེད་བ། ད་བྱས་ཙང་སེམས་ལ་དབང་བསྒྱུར་བྱེད་མ་ཐུབ་པའི་རྟགས་མཚན་འདི་གསལ་པོ་རེད་དོ། ཡིན་ནའི་སོ་སོའི་བསམ་བློ་བུ་འདི་ལ་ཡ་ག་དུས་ན་ཅིག་ངས་སེམས་དབང་བསྒྱུར་བྱེད་ཐུབ་ཀྱི་ཡོད་བསམ་སྟེ་དབང་བསྒྱུར་པ་པོའི་བདག་ཅིག་ཡོད་བསམ་དྲན་གྱི་མི་འདུག་ཀྱང་། བྱས་ཙང་ནམ་རྒྱུན་སྟོང་ཉིད་སྒང་ལ་བཤད་ཡོང་དུས་ཙམ་པ་མིའི་དྲི་བ་མང་ཆེ་ཤོས་འདི་རེད། གལ་སྲིད་བདག་མེད་ན་འཁོར་བ་ལྷུང་བྱེད་འདི་སུ་རེད། ད་འཁོར་བ་ལྷུང་མཁན་འདི་སུ་རེད་ཟེར་བ། ད་འཁོར་བ་འཁོར་མཁན་འདི་སུ་རེད་ཟེར་བ། བདག་མེད་ཟེར་ཡ་འདི་དབང་བསྒྱུར་པ་པོའི་བདག་འདི་མེད་ཟེར་བ། ད་གང་ཟག་ད་བདག་མེད་རགས་པའི་དབང་དུ་བྱས་པ་ཡིན་ན། རགས་པ་འདི་དབང་དུ་བྱས་པ་ཡིན་ན་དབང་བསྒྱུར་པ་པོའི་བདག་འདི་མེད་ཟེར་བ་རེད། ངས་འདི་ཞུ་བསྡད་ཡོད། ད་གང་ཟག་བདག་འཛིན་འདི་ལ་ཡ་གཉིས་ཕྱེ་ནས། གང་ཟག་བདག་འཛིན་རགས་པ་འདི་ལ་ཡ། ཕུང་པོ་དང་མཚན་ཉིད་མཐུན་པ་དང་ཕུང་པོ་དང་མཚན་ཉིད་མི་མཐུན་པ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་འཛིན་པའི་འཛིན་པ། ད་དཔེར་ན་ཕུང་པོ་དང་མཚན་ཉིད་མི་མཐུན་པ་རང་རྐྱ་ཐུབ་པའི་རྫས་ཡོད་འཛིན་པའི་འཛིན་པ་ཟེར་ཡ་དེ་དཔེར་ན་ང་ཡི་བ་བཟོ་འདྲ་ཅིག་ཨ་ལས་དཔེར་ན་རྒྱ་གར་སྒོར་མོ་100000་དེ་ངེད་ཀྱི་རེད་ཟེར་ཞིག་ཡོད་རེད་པ། ང་ཡི་བ། ངེད་ཀྱི་རེད་བསམ་བློ་བཏང་དུས་ཙམ་པ། ཏུས་ཧ་ལམ་མ་སོང་ན་ཕུང་པོ་དང་སོ་སོའི་གི་ལུས་དང་སེམས་ལ་འབྲེལ་བ་མེད་དེ་ངེད་ཀྱི་དབང་བསྒྱུར་བ་པོ་གིས་ཁོས་བདག་ཏུ་བཟུང་གི་ཡོད་པའི་བཟོ་འདྲ་ཅིག་བསམ་བློ་འཁོར་གྱི་འདུག 100000་དེ་ངའི་གཟུགས་པོ་རེད་ལབ་གི་མི་འདུག 100000་དེ་ངའི་བསམ་བློ་གི་རེད་ལབ་གི་མི་འདུག 100000་དེ་ངེད་ཀྱི་རེད་ལབ་གི་འདུག་རེད་འདུག་རེད་མི་འདུག་འདི་ད་ཕུང་པོ་དང་མཚན་ཉིད་མི་མཐུན་པ་ཟེར་འདི་འདི་རེད་ད། བདག་དང་ཕུང་པོ་གཉིས་ཧ་ལམ་མ་སོང་ན་ཅིག་ངོ་ཐ་དད་སྐད་ཆ་གང་ཡང་མ་རེད། ཡིན་ནའི་མཚན་ཉིད་མཐུན་མ་མཐུན་དེ་ལ་ཡང་ཁྱད་པར་ཅིག་ཡོད་རེད། འོ་ཕུང་པོ་དང་མཚན་ཉིད་མི་མཐུན་པའི་རང་རྐྱ་བ་རྫས་ཡོད་འཛིན་པའི་འཛིན་པ་དེ་དཔེར་ན་ང་ཡི་བ་བཟོ་འདྲ་དེ་འདྲ་ཡོང་བསྡད་ཀྱི་འདུག་དཔེ་ཆ་བཞག་ན་ནི་ང་ཚོ་ཕུཊ་བོལ་གེམ་ཅིག་རྐང་རྩེད་སྤོ་ལོ་རྩེ་ཡ་ཅིག་ཡོད་པ། དེ་ལ་ཞེ་པོ་ཅིག་ཨིན་འཕར་གི་འདུག་ད། ཨ་ཁ་ད་ང་ཚོ་ཤོར་སོང་ཟེར་ཅིག་ཡོད་རེད་པ་ད། འོ་དེ་འདྲའི་སྐབས་དེ་ལ་ཡང་འོ་ནི་ཕུང་པོ་དང་མཚན་ཉིད་མི་མཐུན་པ་རང་རྐྱ་ཐུབ་པའི་རྫས་ཡོད་འཛིན་པའི་འཛིན་པ་ཏག་ཏག་སླེབས་ཀྱི་འདུག་གང་ཡིན་ཟེར་ན་ངའི་གཟུགས་པོ་ཤོར་སོང་བསམ་གི་མི་འདུག་ངའི་བསམ་བློ་ཤོར་སོང་བསམ་དྲན་གི་མི་འདུག་དེ་ཡིན་ནའི་ང་རྒྱལ་ཁ་ནས་ཤོར་སོང་ཟེར་ཞིག་དེ་བསམ་བློ་འཁོར་གི་འདུག་ཧ་ལམ་མ་སོང་ན་ཕུང་པོ་དང་མཚན་ཉིད་མ་མཐུན་པའི་བཟོ་འདྲ་ཅིག་རང་རྐྱ་ཐུབ་པའི་བདག་དེ་ཁོ་ཤོར་མཁན་དེ་ང་ཡིན་ཟེར་ཞིག་ཡོང་གི་འདུག་ད། འོ་དེ་ཕུང་པོ་དང་མཚན་ཉིད་མི་མཐུན་པའི་རང་རྐྱ་ཐུབ་པའི་རྫས་ཡོད་འཛིན་པའི་འཛིན་པ་ཟེར། ཡང་དཔེ་ཆ་བཞག་ན་སྤུ་གུ་ཆུང་ཆུང་ལ་ཡ། ད་དེ་རིང་ངའི་པཱ་ལགས་མ་ལགས་ངའི་ཅོ་ཅོ་ལ་རྔན་པ་སྤྲད་སོང་། ང་ལ་རྔན་པ་སྤྲད་མ་སོང་ཟེར་ཞིག་ཡོད་རེད་ད་དེ། ད་རང་རྐྱ་ཐུབ་པའི་རྫས་ཡོད་འཛིན་པའི་འཛིན་པ། འོ་དེ་ཕུང་པོ་མཚན་ཉིད་མི་མཐུན་པའི་འཛིན་པའི་འཛིན་པ་རེད། གང་ཡིན་ཟེར་ན། ཨ་མས་ཀྱིས་ངའི་གཟུགས་པོ་ལ་རྔན་པ་སྤྲད་མ་སོང་བསམ་གི་མི་འདུག་ངེད་ཀྱི་སེམས་ལ་རྔན་པ་སྤྲད་མ་སོང་བསམ་གི་མི་འདུག་ཡིན་ནའི་ཧ་ལམ་མ་སོང་ན་གཟུགས་པོ་དང་སེམས་ལས་ལོགས་ཀ་ང་ལ་རྔན་པ་སྤྲད་མ་སོང་བསམ་དེ་ན་རླུང་ལངས་གི་འདུག་ད། འོ་དེ་ད་ཕུང་པོ་དང་མཚན་ཉིད་མི་མཐུན་པ་རང་རྐྱ་ཐུབ་པའི་རྫས་ཡོད་འཛིན་པའི་འཛིན་པ་ཟེར། ཕུང་པོ་དང་མཚན་ཉིད་མཐུན་པ་ཟེར་དེ་དཔེ་ཆ་བཞག་ན། ཁྱོད་ང་ལ་སྐྱོན་བརྗོད་ག་རེ་བྱས་ཡོད་རེད། ཁྱོད་ང་གཟུགས་པོ་ཐུང་ཐུང་འདུག་ཟེར་ལབ་ནས་རླུང་ལངས་ཡ་ཅིག་ཡོང་གི་འདུག་ད། ང་གཟུགས་པོ་ཐུང་ཐུང་ང་ཐུང་ཐུང་རེད་ཤག་ཟེར། ང་ཐུང་ཐུང་རེད་ཟེར་དུས་ད་གཟུགས་པོ་དང་འབྲེལ་བ་ཡོད་རེད་པ་ད། གཟུགས་པོ་ཐུང་ཐུང་ཡོད་པའི་ཆ་ནས་ང་ཐུང་ཐུང་རེད་ཟེར་ཞིག་འོ་དེ་འདྲས་ཀྱི་ཐུང་ན་རླུང་ལངས་ཡ་ཅིག་ཡོང་གི་འདུག་ད། དེ་ཕུང་པོ་དང་མཚན་ཉིད་མཐུན་པ་རང་རྐྱ་ཐུབ་པའི་རྫས་ཡོད་འཛིན་པའི་འཛིན་པ་ཟེར། ཨ་ནི་ང་ཐུང་ཐུང་རེད་ཟེར་དེ་སྐྱོན་བརྗོད་བྱེད་སྟངས་ཅིག་དང་ད་ང་ཁོང་ཁྲོ་ཟ་སོང་ཟེར་ཞིག་ཡོད་རེད་པ་ད། ཁོང་ཁྲོ་ཟ་སོང་ཟེར་བསམ་བློ་གི་ཁོང་ཁྲོ་འདི་རེད་པ་ད། ཞེ་སྡང་ལངས་པ་ཡིན་ཙང་བསམ་བློ་གི་ཐོག་ནས་ཁོང་ཁྲོ་ཟ་བ་དང་ང་ཁོང་ཁྲོ་ཟ་བ་གཉིས་ཕན་ཚུན་ཧ་ལམ་གཅིག་ཏུ་འདྲེས་པའི་བཟོ་འདྲ་ཞིག་བདག་ཕུང་མཚན་ཉིད་མཐུན་པའི་རང་རྐྱ་བའི་རྫས་ཡོད་འཛིན་པའི་འཛིན་པ་ཟེར། ཨ་ནི་དཔེ་ཆ་བཞག་ན་ང་ན་གི་འདུག་ཟེར་དེ་ང་གཟུགས་པོ་ན་གི་འདུག་ཟེར་བ་རེད་ད། དཔེར་ན་མཁལ་མ་ན་གི་འདུག་ཟེར། མཁལ་མ་ན་བའི་རྒྱུ་མཚན་གྱིས་ང་ན་གི་འདུག་ཟེར། ཕ་ལ་མ་སོང་ན་བདག་དང་ཕུང་གཉིས་ཡང་གཅིག་ཏུ་འདྲེས་པའི་བཟོ་འདྲ་ཞིག་མཚན་ཉིད་མཐུན་པའི་བཟོ་འདྲ་ཞིག་དེ་འདྲའི་ཐོག་ནས་རང་རྐྱ་བ་རྫས་ཡོད་འཛིན་པའི་འཛིན་པ་ཟེར། འོ་དེ་གང་ཟག་བདག་འཛིན་རགས་པ་དེ་རོབ་ཞུ་ཡ་དེ་བྱེད། ད་གང་ཟག་བདག་འཛིན་ཕྲ་མོ་ཟེར་ནས་ར་ཆོས་ཀྱི་བདག་འཛིན་ཕྲ་མོ། ནམ་རྒྱུན་ངས་དེ་བསམ་བློ་འདི་བཏང་གི་ཡོད། དཔེར་ན་ང་ཚོས་ཀྱི་ལབ་དགོས་རེད་པ། ང་ད་ལྟ་ཅོག་ཙེ་འདི་སྒང་ལ་ལག་པ་འཆང་ཡིན། འདི་ལ་རྩོད་པ་ཡོད་མ་རེད། ང་མི་ཆ་ཚང་གི་རེད། འཇམ་དབྱངས་རིན་ཆེན་འབུམ་རམས་པ་འཇམ་དབྱངས་རིན་ཆེན་གྱིས་ད་ལྟ་ཅོག་ཙེ་འདི་སྒང་ལ་ལག་པ་འཆང་བཞག་མི་ཆ་ཚང་གི་ཐུན་མོང་གི་ཐོག་ནས་འདི་འདོད་ཀྱི་རེད་པ། ད་ང་ཚོས་འདི་ལ་རྩོད་པ་ཡོད་མ་རེད། ཡིན་ནའི་བསམ་བློ་ཡག་པོ་བཏང་པ་ཡིན་ན་ངས་ད་ལྟ་མཛུ་གུ་ལྔ་གི་འཆང་ས་གི་གཞི་གང་ཡིན་པ་འདི་ཅོག་ཙེ་ཆགས་ཀྱི་ཡོད་མ་རེད། ངའི་མཐེ་བོང་གི་མནན་ས་གི་གཞི་འདི་ཅོག་ཙེ་མ་རེད། མཛུ་གུ་གཉིས་པ་འདི་མནན་ས་གཞི་དེ་ཅོག་ཙེ་ཆགས་ཀྱི་མ་རེད། མཛུ་གུ་གསུམ་པ་འདི་གི་མནན་ས་གི་གཞི་དེ་ཅོག་ཙེ་མ་རེད། མཛུ་གུ་བཞི་པ་འདི་གི་མནན་ས་གཞི་དེ་ཅོག་ཙེ་མ་རེད། མཛུ་གུ་ལྔ་པ་འདི་གི་མནན་ས་གཞི་དེ་ཅོག་ཙེ་མ་རེད། མཛུ་གུ་ལྔ་ཀ་གི་ གནམ་ས་གཞི་དེ་ཅོག་ཙེ་མ་རེད། ཅོག་ཙེ་ཆ་ཤས་ཅིག་མ་གཏོགས་ཅོག་ཙེ་མ་རེད། གནམ་ས་གཞི་ཞིག་ཅོག་ཙེ་མ་རེད། ཡིན་ན་ང་ཅོག་ཙེ་མནན་བཞག་ཟེར་ལབ་གི་འདུག་དེ། དེ་ག་རེ་བྱས་པ་རེད། དེ་ཁྱད་མཚར་ཅིག་རེད་མི་འདུག་དེ། ང་ཅོག་ཙེ་མནན་པ་རེད་ཟེར་དེ། རིགས་པ་དང་ལྡན་པ། དངོས་གནས་སུ་ཡིན་པ། དེ་ག་འདྲ་ཆགས་པ་རེད། ཐ་སྙད་ཀྱི་དབང་གིས། འཇིག་རྟེན་པའི་ཐ་སྙད་གྲགས་པའི་དབང་གིས་ཨ་ནི་ཁོ་ཅོག་ཙེ་མནན་པ་རེད་ཟེར་གྱི་མ་གཏོགས། དེ་གི་མཚམས་ལས་བརྒལ་ནས་ག་བ་མནན་བཞག་ལག་པ་ག་བ་འཆང་བཞག་དེ་གི་ཐ་སྙད་ཀྱི་བཞག་མཚམས་དེ་ལས་ལྷག་ཅིག་གི་ཐེམ་སྐས་རེ་མ་སོང་ན་དེ་གི་མཚམས་ལས་བརྒལ་ནས་ག་བ་མནན་བཞག་ག་འདྲ་མནན་བཞག་ཟེར་བརྟག་དཔྱད་བྱས་པ་ཡིན་ན་ཁྱོན་ནས་ཁོ་རང་རག་ཡ་ཁོ་རང་ཡོད་མ་རེད། ད་ཡིན་ན་ཡང་ང་ཚོའི་གི་བསམ་བློ་ནང་ལོགས་ལ་ཡ། ཧ་ལམ་མ་སོང་ན་གཅིག་དངོས་པོའི་དབང་གིས་ཡིན་པའི་བཟོ་འདྲ་ཅིག་འདི་སོ་སོའི་གི་རྟོག་བཏགས་ཡིན་པ་དང་ཐ་སྙད་ཀྱི་རྣམ་གཞག་དང་འབྲེལ་བ་ཡོད་པ་འདི་བསམ་བློ་འཁོར་གྱི་མི་འདུག་ཁྱེད་རང་ཆུ་བཏུང་དུས་ཙམ་པ་དཔེར་ན་ག་ལ་སི་ལེན་དུས་ཙམ་པ་འདི་ང་ཚོའི་གི་བསམ་བློ་དང་འབྲེལ་བ་འདུག་བསམ་དྲན་གྱི་འདུག་འདི་དྲན་གྱི་མི་འདུག་འདི་ང་ཚོའི་གི་ཚང་མ་ག་ལ་སི་བརྩི་གི་ཡོད་ཙང་འདི་བྱས་ནས་ག་ལ་སི་ཆགས་པ་རེད་བསམ་དྲན་གྱི་འདུག་དྲན་གྱི་མི་འདུག་འདི་རང་ངོས་ནས་གྲུབ་པ་ཟེར་འདི་འདི་རེད། ཁོ་རང་གི་ངོས་ནས་ཁོ་རང་གི་བྱེད་ལས། ཁོ་རང་གི་ངོས་ནས་ཁོ་རང་གི་ངོ་བོ་གྲུབ་བསྡད་མཁན་ཞིག་ཁོ་རང་གི་ངོ་བོ་དང་ཁོ་རང་གི་བྱེད་ལས་གྲུབ་ཡ་དེ། འཇིག་རྟེན་པའི་ཐ་སྙད་ཀྱིས་བཞག་པ་དེ་ལ་ཧ་ལམ་འབྲེལ་བ་མེད་དེ་ངེས། འོ་འདི་ལ་རང་ངོས་ནས་གྲུབ་པ་ས་འདི། ཆོས་ཀྱི་བདག་འཛིན་ཕྲ་མོ་ཟེར་ནའི་འདྲ། གང་ཟག་བདག་འཛིན་ཕྲ་མོ་དེ་འདྲས་ཀྱི་ཐོག་ནས་ང་རང་ངོས་ནས་ཡོད་པ། ད། འདི་གང་ཟག་འདི་བདག་དང་ཕུང་པོ་ལ་བརྟེན་ནས་ག་རེ་ཟ། ལུས་དང་སེམས་ལ་བརྟེན་ནས་བཏགས་པ་རེད་དེ། བཏགས་པའི་བདག་དེ་ཡང་རྟོག་བཟོ་མིན་པ་ཁོ་རང་གི་ངོས་ནས་ཡོད་པ། ད་འདི་གང་ཟག་བདག་འཛིན་ཕྲ་མོ་འདི་ཆགས་བསྡད་འདུག་ད་བཏགས་པའི་བདག་དེ་ཡང་ལུས་དང་སེམས་ལ་བརྟེན་ནས་བཏགས་པའི་བདག་དེ་ཡང་ཁོ་རང་གི་ངོས་ནས་ཨ་ནི་གང་ཟག་གི་ངོ་བོ་གྲུབ་པ་དང་ཁོ་རང་གི་ངོས་ནས་ཨ་ནི་བྱེད་ལས་གྲུབ་པ་འདི། འོ་འདི་གང་ཟག་བདག་འཛིན་ཕྲ་མོ། ད་འདི་ང་ཚོ་ག་དུས་ན་ཅིག་འཁྲུག་བསྡད་ཀྱི་འདུག་ད་ག་རེ་མཐོང་པ་ཡིན་ནའི་ཁོ། Optimistic, objectively existence, objectively existence. ད་གང་ལྟར་ཅིག་རྟོག་བཏགས་རྟོག་བཟོ་དང་སོ་སོའི་གི་བསམ་བློ་དང་འབྲེལ་བ་མེད་དེ་ངས་ཁོ་རང་གི་དངོས་པོའི་གི་ཐོག་ནས་ཅིག་ཡོང་བསྡད་མཁན་འདྲ་བོ་ཞིག་འདི་ག་དུས་ན་ཤར་སྣང་འདྲ་བོ་ཞིག་ཡོང་བསྡད་ཀྱི་འདུག་ད་འདི་ཞེ་དྲག་བཤད་རྒྱུ་མི་འདུག་བཤད་པ་ཡིན་ན་ཁྱེད་ཚོ་རྣམ་པ་ཚོ་གཉིད་ཤོར་ས་རེད།